སྐུ་ལས་གསན་གཟིགས་གནང་མཁན་ཚང་མ་VOA ཨ་རི་རླུང་འཕྲིན་ཁང་གི་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ཐེངས་འདིའི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོང་ཁྱེར་མི་ནེ་པོ་ལིས་ནང་ལོ་གསར་ཚེས་1གྱི་གྱ་སྟོན་ཆེན་མོའི་དབུ་བཞུགས་ལ་ཡང་ཆིབས་བསྒྱུར་མཛད་པའི་སྐོར་ལ་ངོ་སྤྲོད་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་བསྒྲིགས་ཞུ་བའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་ཤིང་རྟ་གནམ་ལོའི་རང་བཞིན་གསར་དུ་བཞད་པའི་རྟེན་འབྲེལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ནི་སོ་ཊ་མངའ་སྡེའི་ནང་གི་མཛད་འཕྲིན་གྱི་གནས་ཚུལ་ཕྱོགས་བསྡུས་དང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་སྲོལ་རྒྱུན་གྱི་ལོ་གསར་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཡུ་ཀེ་རེན་གྱི་ལྷོ་ཕྱོགས་ཁི་རི་མི་ཡ་མངའ་ཁུལ་གྱི་ནང་ལ་ར་ཤི་ཡས་དཔུང་དམག་འགྲེམས་འཇོག་བྱས་པའི་རྐྱེན་གྱིས་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་པའི་ཡུལ་ཁག་གིས་བརྡ་ལན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐོར་དང་། རྒྱ་ནག་གི་ལྷོ་ནུབ་མངའ་ཁུལ་གྱི་ནང་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེ་ཞིག་བྱུང་བའི་སྐོར་དང་། ཧོང་ཀོང་གི་མི་མང་ཚོས་རྒྱ་ནག་པེ་ཅིན་སྲིད་གཞུང་གིས་མངའ་ཁུལ་འདིའི་གསར་འགོད་རང་དབང་གི་ཐོག་ལ་ཐེ་བྱུས་བྱེད་ཀྱི་ཡོད་པའི་བློ་འཚབ་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ཉེ་ཆར་ཕྱི་ལོ་2114ལོའི་ཕྱི་ཟླ་3པའི་ཚེས་2ཀྱི་ཉིན་མོ། རྒྱ་གར་བྱང་ཕྱོགས་སུ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རྒྱལ་ལོ་2141ཤིང་རྟ་ལོའི་རང་བཞིན་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་སྲོལ་རྒྱུན་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ལོ་གསར་གྱི་ཚེས་1གྱི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་གྱི་རྟེན་འབུལ་མཛད་སྒོའི་ནང་ལ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འདེགས་འབུལ་གྲུབ་མཚམས་སུ་ལྷ་མོའི་བསྐང་གསོ་གསུང་འདོན་གནང་བའི་སྐབས་དེར། བོད་མིའི་སྒྲིག་འཛུགས་ཀྱི་འགོ་འཛིན་སྲི་ཞུ་ལས་བྱེད་པ་རྣམས་དང་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ཚོགས་བཅར་དུ་ཞུགས་ཡོད་པ་དང་། དེ་རྗེས་གཙུག་ལག་ཁང་གི་ཚོམས་ཆེན་དུ་ཆོས་ཕྱོགས་ཀྱི་མཛད་སྒོའི་ཐོག་ལ་རྣམ་གྲྭ་གསུང་བཤད་པ་རྣམས་ཀྱིས་སྨོན་ལམ་གསུང་འདོན་གྲུབ་མཚམས་སུ་དཔལ་ལྡན་ཁྲིམས་ཞིབ་པ་དང་སྲིད་ཚབ་པ་མཆོག་ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་གཙོས་པ་བཅས་ཀྱིས་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་རིན་པོ་ཆེ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རིམ་པས་བཞུགས་ཁྲི་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་པ་དང་བཅས་སྲོལ་རྒྱུན་གྱི་བྱེད་སྒོའི་མཛད་རིམ་ཁག་ལེགས་པོ་གྲུབ་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱུན་དུ་ལོ་གསར་གྱི་སྐབས་སུ་བཞུགས་སྒར་རྡ་རམ་ས་ལར་སྲོལ་རྒྱུན་གྱི་མཛད་སྒོའི་ཚོགས་མགོན་དུ་བཞུགས་ཞག་གནང་གི་ཡོད་ཀྱང་། འདི་ལོ་ཨ་མི་རི་ཀའི་ནང་ལ་མཛད་འཕྲིན་གྱི་སླད་ཆིབས་བསྒྱུར་གནང་ཡོད་པ་དང་སྟབས་བསྟུན་ཏེ་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་གྲོང་ཁྱེར་མི་ནི་ཡ་པོ་ལིས་ཀྱི་ནང་ལ་གནས་འཁོད་བོད་མི་རྣམས་དང་ལྷན་དུ་བོད་ཀྱི་ལོ་གསར་གྱི་མཛད་སྒོ་གཟབ་རྒྱས་ཤིག་གི་ཚོགས་མགོན་དུ་ཞབས་སོར་འཁོད་དེ་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། འདིའི་སྐོར་ལ་གནས་ཚུལ་རྒྱས་པ་དེ་དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་དངོས་གཞིའི་ནང་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་ལ་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་མི་ནི་སོ་ཊའི་མངའ་སྡེའི་ནང་ལ་ཞབས་སོར་འཁོད་དེ། ༸གོང་ས་མཆོག་གིས་ཐོག་མར་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གླེང་སྟེགས་ཀྱི་དབུ་འབྱེད་ནང་ལ་གསུང་བཤད་གནང་བ་དང་། དེ་རྗེས་རྒྱ་རིགས་ཀྱི་སློབ་ཕྲུག་མང་པོ་ཞིག་ལ་ལོགས་སུ་མཇལ་འཕྲད་བཀའ་སློབ་གནང་བའི་མཛད་འཕྲིན་གྱི་གནས་ཚུལ་ཞིག་འདི་ག་རླུང་འཕྲིན་ཁང་གི་ལས་བྱེད་པད་མ་རྡོ་རྗེ་ལགས་ས་གནས་སུ་བསྐྱོད་དེ་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གླེང་སྟེགས་ཐེངས་26པ་དེ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དབུ་འབྱེད་གསུང་བཤད་དང་བཅས་གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་མི་ནི་ཡ་པོ་ལི་སི་ནང་དུ་དབུ་འཛུགས་གནང་སོང་། གླེང་སྟེགས་དེ་ནི་མངའ་སྡེ་མི་ནི་ཡ་པོ་ལི་སི་གི་ཚོགས་ཁང་ཆེན་མོའི་ནང་དུ་གཟའ་སྤེན་པའི་ཉིན་འཚོགས་པ་དང་། གླེང་སྟེགས་གོ་སྒྲིག་པ་ཨོག་སི་པུར་གི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་སྤྱི་དང་། ནོ་བེལ་ཞི་བདེའི་གཟེངས་རྟགས་གླེང་སྟེགས་ཀྱི་འགན་འཛིན་སོགས་ཀྱིས་དགའ་བསུའི་གསུང་བཤད་གནང་ནས། སློབ་གྲྭ་ཆེན་མོ་དེ་གི་སློབ་ཕྲུག་ཅིག་གིས་༸གོང་ས་མཆོག་མང་ཚོགས་ལ་ངོ་སྤྲོད་གནང་སྟེ་ཆོས་ལུགས་འདྲ་མིན་ཞི་བདེ་མཉམ་གནས་ཡོང་ཐབས་གནང་བའི་མཛད་འཕྲིན་ལ་བསྟོད་བསྔགས་གནང་ཡོད། ༸གོང་ས་མཆོག་གིས་དད་པ་དང་ཞི་བདེ། འགྲོ་བ་མིའི་རིན་ཐང་གི་ཐད་ནས་གསུང་བཤད་གནང་བ་རེད། So I think the very concept of human rights. ངོས་ནས་བལྟས་ན། འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་གོ་དོན་ནི་འཛམ་གླིང་མི་མང་དུང་ཕྱུར་70ཡི་བདག་གཞན་དབྱེར་མེད་ཀྱི་ངོ་བོ་གཅིག་ཏུ་འཛིན་པའི་ཤེས་རྟོགས་དང་འབྲེལ་བ་ཡོད་ཅེས་གསུངས་ཡོད། གསུང་བཤད་དེ་ནི་དུས་མཚུངས་སུ་དྲ་རྒྱའི་སྟེང་དུ་ཡང་ཤར་གཏོང་བྱས་པ་དང་། གསུང་བཤད་གནང་གྲུབ་པའི་རྗེས་ཚོགས་ཁང་གི་ནང་གི་ཉན་མཁན་དང་། དྲ་ལམ་ནས་གསན་གཟིགས་གནང་མཁན་ཚང་མ་ལ་དྲི་བ་ཕུལ་བའི་གོ་སྐབས་སྤྲད་པ་རེད། དྲི་བ་དེ་དག་གི་ཁོངས་སུ་ས་གནས་མི་ནི་ཡ་པོ་ལི་སི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ཀྱིས་ཀྱང་སྲིད་དོན་པ་རྣམས་ལ་གཟིགས་སྟངས་སྣ་ཚོགས་ཡོད་པའི་ཐད་ནས་བཀའ་འདྲི་ཞུས་པ་རེད། You see, to solve the problems in society. ༸གོང་ས་མཆོག་གིས། སྲིད་དོན་དང་གཞུང་གི་ལས་ཀ་ནི་མང་ཚོགས་ལ་ཞབས་ཕྱིའི་ཆེད་དུ་ཡིན་པས། ལས་ཀ་དེ་བཙོག་པོ་མིན་ལ། ཡིན་ན་ཡང་ལས་ཀ་དེ་བྱེད་མཁན་ནི་བཙོག་པོ་ཞིག་ཡིན་སྲིད། དེ་བཞིན་དུ་ཆོས་ལུགས་ཀྱི་ལས་ཀ་བྱེད་མཁན་ཁྲོད་དུ་ཡང་མི་དེ་འདྲ་ཡོང་གི་ཡོད། ཡིན་ན་ཡང་ཆོས་དང་ཆབ་སྲིད་གང་ཡིན་རུང་། ཀུན་སློང་ཡག་པོ་བརྟན་པོ་ཞིག་ཉར་ན་ཚང་མ་ཕན་ཐོགས་མཁན་དུ་འགྱུར་ཞེས་གསུངས་ཡོད། དྲ་ལམ་ནས་གསན་གཟིགས་གནང་མཁན་དག་གི་སྟེང་དུ་མི་3500ཙམ་ཚོགས་ཁང་དེ་གི་ནང་དུ་མཉམ་འཛོམས་བྱས་ཏེ། ༸གོང་ས་མཆོག་གི་གསུང་འཕྲིན་ལ་ཉན་པ་དང་། ས་གནས་བོད་མིའི་སྤྱི་མཐུན་ཚོགས་པའི་ཟློས་གར་འཁྲབ་མཁན་གྱིས་མཛད་སྒོ་དེ་གི་སྔོན་ལ་འཁྲབ་སྟོན་ཀྱང་གནང་བ་རེད། དེ་བཞིན་དུ་གནམ་གང་གི་ཕྱི་དྲོར་གྲོང་ཁྱེར་མི་ན་པོ་ལི་སི་ཉེ་འཁོར་གྱི་སློབ་གྲྭ་ཆེན་མོ་13ནས་ཡོང་བའི་རྒྱ་རིགས་སློབ་ཕྲུག་དང་འབྲེལ་ཡོད་མི་སྣ་400ཙམ་ལ་མཇལ་འཕྲད་དང་བཀའ་མོལ་གནང་ཡོད། Differences among humanity must solve. མིའི་བར་གྱི་ལྟ་ཚུལ་མི་འདྲ་བ་དང་གནད་དོན་དག་ནི་ངེས་པར་དུ་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་དགོས་པ་དང་། དེ་ནི་མིའི་རིགས་ཀྱི་ལས་ཀ་བྱེད་སྟངས་དེ་ཡིན། གྲོས་མོལ་ཟེར་བ་དེ་ནི་བསམ་བློ་ཞིབ་ཏུ་བཏང་ནས་ཕྱོགས་གཉིས་ཀ་མོས་མཐུན་ཡོད་པ་ཞིག་བྱེད་དགོས། གཅིག་རྒྱལ་གཅིག་ཕམ་ནི་མིན། ང་ཚོས་མི་གཞན་དག་ལ་དེ་ལྟར་བྱེད་པ་དང་དུས་མཚུངས་སུ་ང་ཚོ་བོད་ཀྱི་གནད་དོན་འདི་ལ་ཡང་གྲོས་མོལ་འབའ་ཞིག་བརྒྱུད་ནས་ཐག་གཅོད་བྱེད་དགོས། ཕྱོགས་གཉིས་ཀ་མོས་མཐུན་ཡོད་པའི་ཐག་གཅོད་ཅིག་བྱེད་དགོས། དེར་བརྟེན་ང་ཚོས་1974ལོ་ནས་བཟུང་རང་བཙན་བརྩོན་ལེན་བྱེད་ཀྱི་མེད། རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དུ་བཀོད་པའི་རང་སྐྱོང་གི་ཐོབ་ཐང་ལ་རོལ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་དུ་གནས་རྒྱུའི་ཐུགས་གཏན་འཁེལ་བ་ཡིན་ཞེས་གསུངས་ཡོད། ནིའུ་ཡོག་དོན་གཅོད་ཁང་གི་དྲུང་འཕར་དང་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ནི་གོ་སྒྲིག་པ་ཞིག་ཡིན་པ་དང་། ཁོང་གིས་འདི་ནི་གོང་ས་མཆོག་མངའ་སྡེ་མི་ནི་སོ་ཊ་ནང་དུ་རྒྱ་རིགས་དང་བཀའ་མོལ་གནང་བ་ཐེངས་གསུམ་པ་དང་མི་གྲངས་མང་ཤོས་དེ་ཆགས་ཡོད་ཟེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་མངའ་སྡེ་མི་ནི་སོ་ཊ་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས་ཡང་བསྐྱར་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ལ་ཆིབས་བསྒྱུར་བསྐྱངས་ཏེ་མཛད་འཕྲིན་ཁག་མུ་མཐུད་དུ་སྐྱོང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་མངའ་སྡེ་མི་ནི་སོ་ཊ་གི་ནང་གི་གྲོང་ཁྱེར་མི་ན་པོ་ལི་སི་ནང་དུ་གནས་ཚུལ་འདི་སྤེལ་བ་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ར་ཤི་ཡས་ཡུ་ཀེ་རེན་གྱི་ལྷོ་ཕྱོགས་ཁི་རི་མི་ཡ་མངའ་ཁུལ་གྱི་ནང་ལ་དཔུང་དམག་འགྲེམས་འཇོག་བྱས་པ་དེ་ནི་ཡུ་ཀེ་རེན་གྱི་རྒྱལ་སྲིད་མངའ་དབང་དང་རྒྱལ་སྤྱིའི་ཁྲིམས་ལུགས་དང་ཕྱོགས་འགལ་ཡིན་པའི་སྐྱོན་བརྗོད་གནང་སྟེ། ཨ་མི་རི་ཀ་གཙོས་པའི་ཡུ་རོབ་ཡུལ་ཁག་གིས་ཡུ་ཀེ་རེན་གྱི་ཁི་རི་མི་ཡ་མངའ་ཁུལ་གྱི་ནང་ལ་ཛ་དྲག་གནས་སྟངས་དེར་གདོང་ལེན་བྱེད་རྒྱུར་གྲ་སྒྲིག་གནང་བཞིན་པ་རེད། Прямо, кроком, руш! ཡུ་ཀེ་རེན་གྱི་ནང་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་འདིར་ཨ་མི་རི་ཀའི་སྲིད་དོན་པ་མང་པོ་ཞིག་གིས་ཨ་མི་རི་ཀས་གྱོང་སྒྲིག་ཆེ་བའི་བརྡ་ལན་ཞིག་བྱེད་དགོས་པའི་རེ་སྐུལ་གནང་གི་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་ཨ་མི་རི་ཀས་རྒྱལ་སྤྱིའི་ནང་ལ་འབོད་སྒྲ་ཆེན་པོས་བརྡ་ལན་བྱེད་དགོས་ཀྱང་། གཙོ་བོ་ཡུ་ཀེ་རེན་ནི་ཡུ་རོབ་དང་འབྲེལ་བ་ཡོད་པའི་གནད་དོན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་ཡུ་ཀེ་རེན་གྱི་ནང་ལ་ནུབ་ཕྱོགས་པར་ཕྱོགས་ཞེན་ཅན་གྱི་སྲིད་གཞུང་གསར་པ་དེའི་བཀོད་ཇུས་ཀྱི་འོག་ལ་ར་ཤི་ཡའི་མི་རིགས་ཀྱི་ཐོག་ལ་དྲག་གནོན་གྱི་ཉེན་ཁ་ཡོད་ལུགས་གསུངས་ཏེ། ཁོང་ཚོ་སྲུང་སྐྱོབ་ཀྱི་ཆེད་དུ་ཡུ་ཀེ་རེན་གྱི་ལྷོ་ཕྱོགས་ཁི་རི་མི་ཡ་མངའ་ཁུལ་གྱི་ནང་ལ་དཔུང་དམག་འགྲེམས་འཇོག་བྱས་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ར་ཤི་ཡ་ཡིས་ཁི་རི་མི་ཡའི་ནང་ལ་དྲག་ཤུགས་ཀྱི་ཐོག་ནས་ཐེ་གཏོགས་བྱེད་རྒྱུར་ཁྲིམས་མཐུན་གྱི་ཐོབ་ཐང་ཡོད་མ་རེད་ཅེས་དང་། སྲིད་འཛིན་པུ་ཏིན་གྱིས་ཡུ་ཀེ་རེན་གྱི་བར་བརྒལ་སྲིད་གཞུང་གསར་པ་དེ་དང་མཉམ་དུ་གྲོས་མོལ་འགོ་འཛུགས་བྱེད་དགོས་པ་དང་། དེ་བཞིན་ཁི་རི་མི་ཡའི་ནང་ལ་ར་ཤི་ཡའི་མི་རིགས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཡོད་མེད་ཀྱི་ཐད་ལ་རྒྱལ་སྤྱིའི་རྟོག་ཞིབ་པ་ཆེད་གཏོང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། There is still the opportunity for Russia to do so, working with the international community to help stabilize the situation. དེ་བཞིན་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་ཡུ་ཀེ་རེན་གྱི་རྒྱལ་ས་ཁིའུབ་ཏུ་ཕེབས་ཏེ། ར་ཤི་ཡ་ཡིས་ཁི་རི་མི་ཡའི་ནང་ལ་དྲག་པོའི་བར་ཤུགས་ཀྱི་ཐེ་གཏོགས་བྱེད་ཐབས་དེར་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། ཡུ་ཀེ་རེན་གྱི་བར་བརྒལ་སྲིད་གཞུང་གི་འགོ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀས་ཨ་སྒོར་ཐེར་འབུམ་1ལྷག་ཙམ་གྱི་དཔལ་འབྱོར་རོགས་རམ་སྤྲོད་རྒྱུའི་ཁས་ལེན་གནང་ཡོད་པ་རེད། ཡུ་ཀེ་རེན་གྱི་ནང་ལ་སྲིད་འགྱུར་གྱི་དཀའ་རྙོག་ཆེན་པོ་འདིའི་འབྱུང་རྩ་གཙོ་བོ་དེ་ནི་སྔ་ལོའི་ཕྱི་ཟླ་11པའི་ནང་ལ་སྲིད་འཛིན་ཝིག་ཏོར་ཡ་ནུ་ཁོ་བིཆ་གིས་ཡུ་རོབ་སྤྱི་མཐུན་དང་མཉམ་དུ་ཚོང་འབྲེལ་གྱི་གྲོས་མཐུན་ཞིག་ནས་ཕྱིར་འཐེན་བྱས་ཏེ། ར་ཤི་ཡ་དང་མཉམ་དུ་ཉེ་འབྲེལ་ཇེ་ཆེར་བཏང་སྟེ་དཔལ་འབྱོར་གྱི་རོགས་རམ་ལེན་རྒྱུའི་ཐག་གཅོད་བྱས་པའི་རྐྱེན་གྱིས། ཕྱོགས་འགལ་ཤོག་ཁག་གི་འགོ་ཁྲིད་ཀྱི་འོག་ལ་མི་མང་གིས་སྲིད་འཛིན་གྱི་ཐག་གཅོད་དེ་ལ་ངོ་རྒོལ་བྱས་པའི་མཇུག་འབྲས་སུ་མཐའ་མ་སྲིད་འཛིན་ཡ་ནུ་ཁོ་བིཆ་རྒྱལ་ས་ནས་བྲོས་བྱོལ་དུ་ཕྱིན་ཏེ། རྒྱལ་ཁབ་ཀྱི་ནང་ལ་བར་བརྒལ་སྲིད་གཞུང་ཞིག་གི་སྲིད་དབང་སྒེར་འཛིན་བྱེད་དགོས་བྱུང་ཡོད་པ་རེད། ཡུ་ཀེ་རེན་ནི་ཕྱོགས་གཉིས་སུ་ཁ་གྱེས་པའི་རྒྱལ་ཁབ་ཞིག་ཡིན་པ་དང་། ཡུལ་དེའི་ནུབ་ཕྱོགས་མངའ་ཁུལ་གྱི་ཡུ་ཀེ་རེན་མི་རིགས་དེ་དག་གིས་ཁྱིམ་མཚེས་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཕྱོགས་སུ་དགའ་མོས་བྱེད་ཀྱི་ཡོད་པ་དང་། ཡང་ཡུ་ཀེ་རེན་གྱི་ལྷོ་ཕྱོགས་དང་ཤར་ཕྱོགས་ཁུལ་གྱི་མི་རིགས་དེ་དག་གིས་ར་ཤི་ཡའི་སྐད་ཡིག་བེད་སྤྱོད་བྱེད་ཀྱི་ཡོད་པ་དང་། ཁོང་ཚོས་ར་ཤི་ཡ་དང་ཉེ་འབྲེལ་ཇེ་ཆེར་གཏོང་རྒྱུར་དགའ་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ནུབ་ཕྱོགས་ཞིང་ཆེན་ཤིན་ཅང་གི་ནང་ལ་མེ་འཁོར་འབབ་ཚུགས་ཤིག་ཏུ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེན་ཞིག་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་གནས་ཚུལ་འདི་ནི་ཤར་ཏུར་ཀི་སི་ཐན་ནམ་ཡང་ན་ཤིན་ཅང་གི་འཇིགས་སྐུལ་རིང་ལུགས་པ་ཟེར་བ་དེ་དག་ཡིན་པའི་ཁག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆེན་འཚོགས་རྒྱུར་སྔ་ནུབ་དེར། ཕྱི་ཟླ་3པའི་ཚེས་1རེས་གཟའ་སྤེན་པའི་ཉིན་མོ་རྒྱ་ནག་གི་ཡུན་ནན་ཞིང་ཆེན་གྱི་ལྷོ་ནུབ་གྲོང་ཁྱེར་ཁུན་མིང་གི་ནང་ལ་མེ་འཁོར་འབབ་ཚུགས་ཤིག་ཏུ་གྱོན་གོས་ནག་པོ་དང་གདོང་ཁེབས་བཀབ་པའི་མི་10ཡིས་མི་ཚོགས་ཀྱི་ཐོག་ལ་གང་བྱུང་དུ་གྲི་བརྒྱབ་སྟེ་གཏོར་རྒོལ་བྱས་པའི་ནང་ལ་མི་30ལྷག་ཙམ་ཞིག་སྲོག་སྐྱོན་དང་གཞན་140ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། རྒྱ་ནག་གི་བདེ་འཇགས་ཉེན་རྟོག་པ་ཚོས་བརྗོད་དོན་བྱས་ན། འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་ཞེས་འབོད་པའི་དོན་རྐྱེན་འདིའི་ནང་ལ། འབྲེལ་གཏོགས་དོགས་ཅན་པ་མི་གསུམ་རེས་གཟའ་ཟླ་བའི་ཉིན་མོ་འཛིན་བཟུང་བྱས་ཡོད་པ་དང་། དེའི་ཁོངས་ཀྱི་མི་གཞན་བཞི་ལ་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བསད་པ་དང་། ད་ག་ནང་བཞིན་བུད་མེད་ཞིག་རྨས་སྐྱོན་བྱུང་བ་དེ་འཛིན་བཟུང་བྱས་ཡོད་པ་རེད། རྒྱ་ནག་གི་ཉེན་རྟོག་པ་ཚོས་ད་རེས་ཀྱི་དོན་རྐྱེན་འདིའི་ནང་ལ་འགོ་ཁྲིད་དེའི་མིང་ལ་ཨབ་དུལ་ར་ཧིམ་ཁུར་བན་ཟེར་གྱི་ཡོད་པ་མིང་འདོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ད་རེས་ཀྱི་གཏོར་རྒོལ་གནས་ཚུལ་འདི་ཤར་ཏུར་ཀི་སི་ཐན་ཨི་སི་ལམ་ལས་འགུལ་ཟེར་བའི་ཤིན་ཅང་ཝི་གུར་ཁ་ཆེ་མི་རིགས་ཚོའི་རང་བཙན་འཐབ་རྩོད་བྱེད་མཁན་གྱི་ཚོགས་པ་དེ་ཡིན་པའི་ཁག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། དེའི་བར་ན་འཛམ་གླིང་ཝི་གུར་མི་རིགས་མཐུན་ཚོགས་ཀྱི་འགོ་ཁྲིད་ལྕམ་ཝི་ར་པི་ཡ་ཁ་དིར་གྱིས། རྒྱ་ནག་སྲིད་གཞུང་གིས་ཝི་གུར་ཁ་ཆེ་མི་རིགས་ཚོར་དམའ་འབེབས་མིང་ཆད་བཟོ་ཐབས་དེ་དག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་དང་འབྲེལ། རྒྱ་ནག་སྲིད་གཞུང་གིས་ཡུ་གུར་གྲངས་ཉུང་མི་རིགས་ཀྱི་ཐོག་ལ་དྲག་གནོན་དེ་དག་མཚམས་འཇོག་བྱས་ཏེ། ཁོང་ཚོས་གདོང་ལེན་བྱེད་བཞིན་པའི་དཀའ་སྡུག་གནད་དོན་དེ་དག་ལ་ངོས་ལེན་མ་བྱས་བར་དུ། ཤིན་ཅང་གི་ནང་ལ་འཁོན་འཛིན་ལྷིང་འཇགས་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་ནུབ་ཕྱོགས་ཞིང་ཆེན་ཤིན་ཅང་གི་ནང་ལ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལོག་གི་གནས་ཚུལ་ཡང་ཡང་ཡོང་གི་ཡོད་པ་དང་། 2009ཡི་ལོ་ལ་ཤིན་ཅང་གི་ནང་ལ་མི་རིགས་འཁོན་འཛིན་གྱི་འཐབ་འཁྲུག་བྱུང་སྟེ། རྒྱ་རིགས་དང་ས་གནས་ཡུ་གུར་གྲངས་ཉུང་མི་རིགས་ཕྱོགས་གཉིས་ཀའི་མི་གྲངས་200ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་དང་། དེ་རྗེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཤིན་ཅང་མངའ་ཁུལ་འདིའི་ཐོག་ལ་སྟངས་འཛིན་དམ་དྲག་ཇེ་ཆེར་གཏོང་རྒྱུའི་སྲིད་བྱུས་གསར་པ་ཞིག་གསལ་བསྒྲགས་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་ད་རེས་ཀྱི་དོན་རྐྱེན་འདིའི་བྱུང་བའི་རྗེས་སུ་ཡང་། རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཟེར་བའི་ཆེད་དུ་དམ་དྲག་གི་བྱ་ཐབས་ལག་ལེན་བསྟར་རྒྱུའི་གསལ་བསྒྲགས་བྱས་པའི་རྐྱེན་གྱིས། ས་གནས་ཡུ་གུར་གྲངས་ཉུང་མི་རིགས་ཚོས་ཁོང་ཚོའི་ཐོག་ལ་ད་དུང་ཡང་དམ་དྲག་ཇེ་ཆེར་གཏོང་སྲིད་པའི་བློ་འཚབ་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། ད་ག་ནང་བཞིན་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་གཟིགས་རྒྱུ་ཡོད་པ་དང་། ཕྱོགས་མཚུངས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ། རྒྱལ་སྤྱི་དང་བོད་དོན་དང་འབྲེལ་ཡོད་ཀྱི་གསར་འགྱུར་ཁག་གསན་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 1959ལོའི་ཕྱི་ཟླ་3པའི་ཚེས་17ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ལ་ཆིབས་བསྒྱུར་མ་གནང་གོང་ཙམ་ལ། ལྷ་ལྡན་རྒྱལ་སར་ལོ་གསར་གྱི་གྱ་སྟོན་མཐའ་མ་དེ་གནང་ཡོད་པ་དང་། དེ་ནས་ད་བར་འདས་པའི་ལོ་54འི་རིང་ལོ་གསར་གྱི་གྱ་སྟོན་བཞུགས་སྒར་རྡ་རམ་ས་ལར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་སྔར་སྲོལ་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་དཔལ་ལྡན་ལྷ་མོ་གཏོར་གསོལ་འབུལ་བའི་ཚེས་གཏོར་དང་། དེ་རྗེས་གཞུང་འབྲེལ་མཛད་སྒོ་བཅས་ལ་ཆིབས་བསྒྱུར་མཛད་གནང་གི་ཡོད་པ་རེད། ད་ལོ་ཤིང་རྟ་ལོའི་ལོ་གསར་གྱི་གྱ་སྟོན་ཆེན་པོ་དེ་ཨ་རིའི་མངའ་སྡེ་མི་ནི་སོ་ཊའི་ནང་ལ་ཡ་ཨ་ནི་མི་ནི་པོ་ལིས་གྲོང་ཁྱེར་དུ་གནང་ཡོད་པ་དང་། དེ་ནུབ་ཕྱོགས་ལྔ་སུ་ལོ་གསར་གྱ་སྟོན་མཛད་པ་ཐེངས་དང་པོ་དེ་ཡིན་པ་རེད། ད་རེས་ཀུན་གླེང་ལས་རིམ་གྱིས་ཨ་རིའི་མངའ་སྡེ་མི་ནི་སོ་ཊར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཤིང་རྟ་ལོའི་གྱ་སྟོན་ཆེན་མོ་ལ་ཡ་ཞུས་པའི་ཕྱོགས་བསྡུས་ཤིག་རིམ་པར་སྙན་སྒྲོན་ཞུ་རྒྱུ་ཡིན་པས། རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་གངས་ཅན་པའི་བླ་ན་མེད་པའི་དབུ་ཁྲིད། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་ལ། དེ་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ། ངོས་ནས་ཨ་རིའི་མི་ནི་སོ་ཊའི་བོད་མིའི་སྤྱི་མཐུན་ཚོགས་པའི་རྒྱུན་ལས་གཙོས་པའི་ས་གནས་དང་ཕྱོགས་མཐའི་མི་མང་། གཞན་ཡང་སྐུ་མགྲོན་རྣམ་པའི་ཚབ་ཞུས་ཏེ། མགོན་པོ་གང་ཉིད་ལ་སྒོ་གསུམ་གུས་པས་ལྷ་ཕྱག་སྔོན་དུ་བཏང་སྟེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་དེ་རིང་གོང་ས་མཆོག་དབུ་བཞུགས་ཀྱི་ཐོག་སྐལ་བཟང་གི་རྟེན་འབྲེལ་མཛད་སྒོར་ཕེབས་པར་དཔལ་ལྡན་མི་རྗེ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དབུས་པའི་དམིགས་བསལ་སྐུ་མགྲོན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཁིཐ་ཨེ་ལི་སན་དང་ལྕམ་བེ་ཊི་མེ་ཁ་ལམ་རྣམ་པ་གཉིས། མི་ནི་ཨ་པོ་ལིས་གྲོང་ཁྱེར་གྱི་སྤྱི་ཁྱབ་བེ་ཚི་ཧོ་ཇིས། བྱང་ཨ་རིའི་སྤྱི་འཐུས་རྣམ་པ། ཨ་རིའི་སྐུ་ཚབ་དོན་གཅོད་གཙོས་པའི་ཆིབས་ཞབས་པ་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ས་གནས་གཞན་ནས་ཕེབས་པའི་ཕྱོགས་མཐའ་ཁག་གི་བྱང་ཨ་རིའི་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོའམ་འཐུས་མི་རྣམ་པ། ཕྱི་རྒྱལ་སྐུ་མགྲོན་བ་གཞན་སེར་སྐྱ་ཕོ་མོ་རྒན་གཞོན་ཚང་མ་ལ་ཡང་ ངོས་ནས་ཨ་རིའི་མི་ནི་སོ་ཊའི་བོད་མིའི་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ས་གནས་ཀྱི་མི་མང་གི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་བཅས། མཛད་རིམ་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། བོད་རྒྱལ་ལོ་2141། རབ་གནས་ཤིང་རྟའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་རྟེན་འབྲེལ་མཛད་སྒོ་དེ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ནུབ་གླིང་ཡུལ་གྲུའི་ནང་ཐེངས་དང་པོ་འདི་ག་ཨ་རིའི་བྱང་གི་མི་ནི་སོ་ཊ་འཚོགས་རྒྱུ་བྱུང་བ་སྲིད་ན་རྙེད་པར་དཀའ་བའི་སྐལ་བཟང་གི་ཉིན་མོར། གུས་ནས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་མི་མང་ཡོངས་ཀྱི་ཚབ་ཞུས་ཏེ་དགའ་དད་སྤྲོ་གསུམ་གྱི་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལྟའི་ཆར་འདི་གར་ས་གནས་སུ་རོབ་ཚོད་མི་གྲངས་2500ཡོད་ཅིང་། དེ་དག་གི་ཁོངས་ནས་སློབ་གྲྭར་སྐྱོད་བཞིན་པ་སློབ་ཕྲུག་390ཙམ་ཡོད། གོང་གསལ་མི་འབོར་ཁོངས་ནས་ཕྲུ་གུ་དང་རྒན་འཁོགས་ཕུད་དེ། བྱིངས་རྣམས་ལས་རིགས་འདྲ་མིན་ནང་ཞུགས་ཏེ། མགོན་པོ་གང་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཚོ་བའི་གནས་སྟངས་ལོ་རེ་ནས་ལོ་རེ་བཞིན་ཡར་རྒྱས་འགྲོ་བའི་རྣམ་པ་ཆོ་གྱོན་ཡོད། མགོན་པོ་གང་ནི་བོད་མི་རིགས་ཙམ་མ་ཟད་ནང་བསྟན་ཆོས་དད་པ་ཡོངས་ཀྱི་དེང་གི་སྟོན་པ་ཆེན་པོ་དང་། སེམས་ཀྱི་རྟེན་ས་སྙིང་ཉེ་བའི་བླང་དོར་གྱི་སློབ་སྟོན་པ་ཞིག་ཏུ་གྱུར་ཡོད། མདོར་ན་མགོན་པོ་གང་གིས་རང་ཅག་གངས་ཅན་པ་རྣམས་ལ་ཐུགས་བརྩེ་བ་རྗེས་སུ་བཟུང་སྟེ། ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་བོད་ཅེས་པའི་འཛམ་གླིང་གི་དོ་ཁུར་ཆེ་བའི་གནས་ཡུལ་སུ་གྱུར་ཐུབ་པ་བོད་མི་ཞིག་ཡིན་ཕྱིན་ང་བོད་པ་ཡིན་ཞེས་པའི་སྤོབས་སེམས་ཀྱི་འགྱུར་བའི་གནས་བབ་ཡོངས་རྫོགས་གང་ཉིད་ཀྱིས་བསྐྲུན་གནང་མཛད། གོ་ལའི་ས་གཞིར་གནས་པའི་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་རྫོགས་གཅིག་སེམས་གཅིག་ལ་སྒྲིལ་ཏེ་བོད་དང་བོད་མི་རིགས་ཀྱི་འཐབ་རྩོད་གོང་བུའི་ནུས་ཤུགས་གཅིག་ཏུ་སྒྲིལ་ཐུབ་པ་ཐམས་ཅད་གང་ཉིད་ཀྱི་བཀའ་དྲིན་ཡིན་པས། བོད་མི་རིགས་ཡོངས་ནས་མགོན་པོ་གང་ཉིད་ལ་ཉིན་མཚན་ཀུན་ཏུ་ཚེ་རབས་རྗེས་འཛིན་ཡོང་བའི་གསོལ་འདེབས་དད་གུས་བླ་མེད་དུ་ཞུ་བཞིན་པ་མ་ཟད། བོད་ནང་མདོ་དབུས་ཁམས་གསུམ་གྱི་སྐྱེ་དགུ་ཁམས་གསུམ་གྱི་བོད་མི་རང་ཉིད་ནས་སྲོག་བློས་བཏང་གིས་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་བོད་གངས་ཅན་ལྗོངས་སུ་གདན་ཞུ་དགོས་པའི་གསོལ་འདེབས་ཞུ་བཞིན་ཡོད་ལ། མགོན་པོ་གང་ཉིད་ཉིད་ཀྱང་བོད་འབངས་རྣམས་ལ་ཐུགས་བརྩེ་བ་ཆེན་པོ་གཅིག་ཏུ་དགོངས་ཏེ་བོད་དོན་བདེན་མཐའ་གསལ་བའི་སྐུ་ཚེ་མཐར་ཕྱིན་པར་བཞུགས་རྒྱུའི་ཞལ་བཞེས་བཟང་པོ་བསྩལ་སྨིན་བྱུང་བར་བཀའ་དྲིན་བླ་མེད་དུ་ཆེ། རང་ཅག་སྡེ་དགུ་བོད་མི་ཡོངས་ནས་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ཀྱི་ཚབ་མཚོན་ཞུས་ཏེ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་ཞུ་རྒྱུའི་དམ་བཅའ་བརྟན་པོ་འབུལ་བ་ལགས་ན། མགོན་པོ་མཆོག་སྐུ་ཚེ་ཚེ་མཐའ་ཡས་པར་བརྟན་ནས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་བཞེས་མིན་ལ་མ་ལྟོས་པར་བོད་ཕྱི་ནང་གི་མདོ་དབུས་ཁམས་གསུམ་གྱི་བོད་མི་ཡོངས་ནས་གང་ཉིད་ལ་བོད་མི་རིགས་ཀྱི་གསོན་པའི་བླ་སྲོག་དང་ངོ་བོ་མཚོན་རྟགས་ཡིན་པས། བསམ་མེད་ཐ་ཤལ་རེ་ཟུང་གི་བརྗོད་བབ་ནི་བོད་མི་ས་ཡ་དྲུག་གི་ཚབ་མཚོན་ནམ་ཡང་མི་ནུས་པས། མ་འོངས་བོད་མི་རིགས་ཀྱི་ཕུགས་འདུན་སྒྲུབ་ཆེད་གཉིས་སྨན་དབུ་མའི་ལམ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་རིགས་ཡོངས་ལ་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་ཡོང་བའི་དགོས་འདུན་མཛད་བཟང་སྐྱོང་བའི་སྐུ་དབང་རང་ཆས་སུ་ཡོད་པ་ཕྱག་བཞེས་གསང་གསུམ་མཛད་འཕྲིན་མཁའ་ཁྱབ་འགྲོ་བ་ཡོངས་དང་། བྱེ་བྲག་མདོ་དབུས་ཁམས་གསུམ་གྱི་ནང་དཀའ་སྡུག་ཛ་དྲག་འོག་ཡོད་པའི་གནས་པའི་བོད་མི་རྣམས་མྱུར་དུ་སྐྱོང་བའི་གསོལ་འདེབས་ཞུ་བ་ལགས་ན། དེ་དེ་བཞིན་དུ་འགྲུབ་པའི་ཞལ་བཞེས་བཟང་པོ་ཅིས་ཀྱང་སྨིན་སྩལ་ཡོང་བ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་རྟེན་ར་ཁ་ལྷ་རྫས་དང་བཅས་གུས་པ་ཆེན་པོས་གུས་ཕྱག་དང་བཅས་ཕུལ། ལོ་གསར་གྱི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཨ་རིའི་གྲོས་ཚོགས་འཐུས་མི། གྲོང་ཁྱེར་སྤྱི་ཁྱབ། བྱང་ཨ་རིའི་བོད་མིའི་སྤྱི་འཐུས་བཅས་ཀྱིས་དགའ་བསུའི་གསུང་བཤད་གནང་བའི་སྙིང་བསྡུས་ཀྱི་བརྙན་པར་ལ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་གསར་མཛད་སྒོ་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ནི་ཧ་ཅང་གི་སྐལ་བ་བཟང་པོ་ཡིན་པ་དང་། གུས་པའི་བཀའ་ཤག་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། སྐུ་ཁམས་བཟང་པོ་དང་། ད་ག་ནང་བཞིན་ཐུགས་དགོངས་མ་ལུས་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། ༸གོང་ས་མཆོག་འཛམ་གླིང་སྤྱི་ཡོངས་ལ་ཉིན་རེ་དང་ཟླ་རེ་ལོ་རེ་བྱས་མཛད་འཕྲིན་རྒྱས་རུ་འགྲོ་གི་ཡོད་རེད། ད་ག་ནང་བཞིན་བོད་མི་རིགས་ཀྱི་མ་འོངས་ཀྱི་མདུན་ལམ་དང་ཐད་ཀར་འབྲེལ་བ་ཆགས་ཡོང་གི་ཡོད་རེད། འཛམ་གླིང་ཕྱོགས་གང་སར་ཕེབས་པ་ཡིན་ན་ཡང་༸གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱེད་མཁན་མང་རུ་འགྲོ་གི་ཡོད་པ་དང་། ཉེ་བའི་ཆ་ནས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་དང་༸གོང་ས་མཆོག་མཇལ་འཕྲད་གནང་སྐབས། ཨ་ནི་སྲིད་འཛིན་ཨོ་བྷ་མ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ནང་ལ་ཁ་གསལ་བཀོད་ཡོད་པ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། The Federation is the heart of the Tibetan community here in Minnesota. མི་ནི་སོ་ཊ་བོད་རིགས་ཚོགས་པ་ནི་བོད་མིའི་སྤྱི་ཚོགས་ཀྱི་སྙིང་ལྟ་བུ་དེ་རེད། ཁོང་ཚོས་སོ་སོའི་སྤྱི་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་གོང་འཕེལ་གཏོང་རྒྱུར་ལས་ཀ་སྤུས་དག་མང་པོ་བྱས་ཡོད། བོད་པ་སྟོང་ཕྲག་གཅིག་གཉིས་ཡོད་པ་དེ་དག་གིས་སོ་སོའི་རིག་གཞུང་བདག་ཉར་དང་གོང་འཕེལ་གཏོང་བའི་ལས་ཀ་བྱེད་ཀྱི་ཡོད་པ་དེར་ངོས་ལ་སྤྲོ་སྣང་ཡོང་གི་འདུག་དེ་བཞིན་ཨ་རི་བ་གསར་པ་ཞིག་གི་ངོ་བོར་ལེགས་སྐྱེས་མང་པོ་ཕུལ་ཡོད། ཨ་རིའི་གྲོས་ཚོགས་ནང་ཁྱེད་རང་ཚོའི་སྐུ་ཚབ་བྱས་ཏེ་ཁྱེད་ཚོས་གལ་ཆེར་བརྩིས་པའི་བོད་ཀྱི་གནད་དོན་མདུན་སྐྱོད་བྱ་རྒྱུར་མུ་མཐུད་ལས་ཀ་བྱེད་ཀྱི་ཡིན། To work to advance the issues that are so important to you. And it is time for the Chinese government ད་ཆ་ནི་རྒྱ་ནག་གི་དཔོན་རིགས་ཚོས་ཆོས་དད་རང་མོས་ལ་གུས་བཀུར་བྱེད་རན་ཡོད། ངོས་ཀྱི་ཡིད་ཆེས་གང་ཡིན་པ་དེ་ད་རིང་གསལ་བསྒྲགས་བྱས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་མིའི་འགོ་ཁྲིད་ཚོའི་ལྷན་དུ་ཐད་ཀར་གྲོས་མོལ་འགོ་འཛུགས་བྱས་ནས་བོད་མི་ཚོར་རང་སྲིད་རང་སྐྱོང་སྤྲོད་དགོས་པའི་ལངས་ཕྱོགས་བཟུང་གི་ཡོད། With Tibetan leaders and to be open to the idea of an autonomous Tibet. And whereas this simple Buddhist monk, who is the spiritual leader of the Tibetan people, དེ་ཡང་ཐུགས་ཀྱི་བཞེད་དགོངས་གསུམ་སྟེ། འགྲོ་བ་མིའི་བཟང་སྤྱོད་དང་། རིས་མེད་ཆོས་ལུགས་མཛའ་མཐུན་གོང་འཕེལ། བོད་མི་མང་གི་བདེ་དོན་བཅས་ལ་རྟག་ཏུ་འབད་སྒྲུབ་གནང་མཁན་ནང་པའི་དགེ་སློང་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཀུན་གྱི་འཚེ་བ་མེད་པ་དང་བྱམས་བརྩེ། བཟོད་སྒོམ་བཅས་ཀྱི་བསླབ་བྱ་གནང་མཁན་དེད་དཔོན་ལ་ངོས་འཛིན་དང་གུས་བཀུར་ཞུ་ཡི་ཡོད། དེར་བརྟེན་གྲོང་ཁྱེར་མི་ནི་ཡ་པོ་ལི་སི་ཡིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཞི་བདེ་དང་བྱམས་བརྩེ་གོང་འཕེལ། ཆོས་ལུགས་མཛའ་མཐུན་བཅས་ཀྱི་འདྲེན་མཆོག་ལ་ངོས་འཛིན་ཞུ་རྒྱུ་ཡིན། Interreligious harmony and a beacon of love and compassion. ཉེ་ཆར་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཀྱིས་བདེན་པའི་གནས་ཚུལ་ཇི་བཞིན་མ་རྟོགས་པར་གཞན་སེལ་རྗེས་འབྲང་གི་ངོ་རྒོལ་སྐད་འབོད་བྱས་པ་སོགས་རྒྱ་ནག་གི་དགོས་འདུན་སྒྲུབ་པའི་བྱ་བ་བརྩམས་དང་རྩོམ་བཞིན་པ་འདི་རིགས་ལ་རང་ཅག་བོད་མི་ཚོས་ཡིད་གཟབ་ལྡན་པར་གདོང་ལེན་ཚུལ་བཞིན་བྱེད་དགོས་པ་གལ་ཆེའི་ནན་སྐུལ་ཞུ་རྒྱུ་ཡིན། བོད་ནང་གི་ད་ལྟ་ཛ་དྲག་ཇེ་ཆེར་འགྲོ་བཞིན་པ་དེ་ནི་ང་ཚོས་སེམས་འཚབ་བྱེད་དགོས་པའི་གནད་དོན་གལ་ཆེ་ཤོས་དེ་ཡིན། ང་ཚོ་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་ལས་འགུལ་ཆེ་ཆུང་ཇི་འདྲ་ཞིག་སྤེལ་ནའང་བསམ་བློའི་ནང་གཞིས་ལུས་བོད་མི་ཚོས་དཀའ་སྡུག་མྱོང་བཞིན་པའི་གནས་སྟངས་དེ་དྲན་དགོས་པ་ལས་སོ་སོའི་ཆབ་སྲིད་ལྟ་གྲུབ་དང་ལངས་ཕྱོགས་ཁོ་ནར་མགོ་བོ་འཁོར་ཏེ་བཞུགས་པ་ཡིན་ན་ཁ་ཕྱོགས་ནོར་བར་འགྲོ་སྲིད་པའི་ཉེན་ཁ་ཡོད། བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཐབས་ལམ་ཉག་གཅིག་ནི་རྒྱ་ནག་གཞུང་དང་གྲོས་མོལ་བྱས་ཏེ་སེལ་ཐབས་དེ་ཡིན་པ་དང་། ལོ་རྒྱུས་ཐོག་བོད་རང་བཙན་ཡིན་པ་རྩོད་མེད་ཀྱི་གནས་ཚུལ་ཞིག་ཡིན་ན་ཡང་། རྒྱལ་སྤྱིའི་རྒྱབ་སྐྱོར་དང་དངོས་ཡོད་གནས་ཚུལ་གང་ལ་དཔྱད་ཀྱང་ཐབས་ལམ་དེ་ལས་དེ་མཆོག་ཡིན་པ་ང་ཚོར་ངེས་ཤེས་རྙེད་བྱུང་། དབུ་མའི་ལམ་གྱི་ཐབས་ལམ་བརྒྱུད་བོད་རྒྱ་གཉིས་གྲོས་མོལ་བྱས་ཏེ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཞིག་སྲིད་བྱུས་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤེས་གླིང་སྐྱེས་ཀྱི་ལམ་སྟོན་གནང་བ་ཞིག་ཡིན་པ་མ་ཟད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཀྱི་ལམ་སྟོན་ཞིག་ཀྱང་ཡིན། ད་ལམ་འདི་དྲན་གསོ་ཞུ་དགོས་པ་ཞིག་ལ། བོད་དོན་བདེན་མཐའ་གསལ་ཐབས་ཀྱི་གནད་དོན་དེ་ད་ཆ་ཛ་དྲག་གཉན་འཕྲང་གི་དུས་ཚོད་ཅིག་ལ་སླེབས་ཡོད་པས། བོད་མི་ཡོངས་ཀྱི་ནུས་པ་དེ་ཕྱོགས་གཅིག་ཏུ་སྤུངས་ཐུབ་པ་གལ་ཆེ་བའི་འབོད་སྐུལ་ཞུ་རྒྱུ་ཡིན། དེ་ཡང་རྗེ་གུང་ཐང་རིན་པོ་ཆེས། གཞུང་མང་མཐུན་ན་དགྲ་སྡེ་ཡིན། ཐུགས་ཁ་སོ་སོ་བྱས་ན་མིན་ཞེས་གསུངས་པ་བཞིན། བོད་མིའི་ལས་འགུལ་ནུས་པ་ཆ་ཚང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཕྱོགས་ལ་སྤུངས་དགོས་པ་ནི་ཛ་དྲག་གི་དགོས་མཁོ་ཞིག་ཆགས་ཡོད་པ་བཅས་ཞེས་ཤུགས་ཆེན་པོའི་ཐོག་ནས་ཞུ་འདོད་བྱུང་། ལོ་གསར་གྱི་གྱ་སྟོན་དེའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཡོན་བཀའ་སློབ་གནང་བ་མ་ཟད། ལོ་གསར་གྱ་སྟོན་གྱི་གསོལ་རས་སུ་སེམས་བསྐྱེད་གནང་གི་ཡིན་གསུངས་ནས་ཆོས་འབྲེལ་གནང་ཡོད་པ་རེད། བར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་བརྙན་པར་གྱི་དུམ་བུ་དེ་ལ་གསན་གཟིགས་གནང་རོགས་གནང་། ད་དེ་རིང་འདི། ད་ང་རང་ཚོ་ད་བོད་དམངས་གཙོའི་ད་འོས་བསྡུའི་ལམ་ནས་ཡ་ད་སྤྱི་མོས་ཀྱི་ཐོག་ནས་ཡ་ད་ཕེབས་པའི་ད་ག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུས་པའི་ད་ག་ང་ཚོ་བོད་མི་ཅིག་སྤྱི་དང་ས་གནས་ཀྱི་ད་ཅིག་འཐུས་མི་ཚོ་རེད། ད་ག་ནང་བཞིན་དགེ་འདུན་རྣམ་པ་ཚོ་བྱས། ཨ་ནི་སེར་སྐྱ་མི་མང་རྒན་བྱིས། དེ་འདུས་པ་ཚོ་དང་། དེ་རིང་དམིགས་བསལ་དེ་བོད་པ་ཤ་ཚ་དང་ཅིག་བདེན་པའི་རྒྱབ་སྐྱོར་གྱི་ལྷག་བསམ་སྙིང་སྟོབས་ཀྱི་ཐོག་ནས་འདིར་ཆེད་མངགས་ཕེབས་པའི་ཁྱེད་ཚོ་ཨ་རིའི་གྲོས་ཚོགས་དང་འཐུས་མི་དང་ད་གའི་གྲོང་ཁྱེར་གྱི་ད་སྤྱི་ཁྱབ་བྱས་ནས་ཁྱེད་ཚོ་དེ་ཕེབས་པ་ཙམ་དུ་མ་ཟད་པའི་གསུང་བཤད་གནང་། ད་ག་གྲོང་ཁྱེར་གྱི་དེ་ཡང་འདི་ཅིག་ཞི་བདེའི་ཉིན་མོ་དེ་འདྲའི་གསལ་བསྒྲགས་གནང་བྱས། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བོད་མི་སེར་སྐྱ་ང་རང་ཚོ་ད་ག་ད་འདུས་བསྡད་པ་ཨ་ནི་ཁྱེད་རང་ཚོ་ཙམ་མ་ཡིན་པའི་ད་ག་ཅིག་འཛམ་གླིང་རང་དབང་ལུང་པ་ཅིག་ཁག་མང་པོ་ཅིག་ནང་ལ་བོད་མི་དང་བཙན་བྱོལ་བ་བྱས་ཁ་འཐོར་བྱས་བསྡད་ཡོད་རེད། དེའི་ཚང་མ་ལོག་ལ་ཨ་ནི་ལོ་གསར་གྱི་འཚམས་འདྲི་བདེ་ལེགས་ཞུ་གི་ཡིན། མ་གཞི་རྒྱ་གར་གྱིས་མཚོན་པའི་དེའི་དེ་ལོ་གསར་ཚར་ཚར་རེད། ང་ཚོ་ཉི་མ་གཅིག་གི་གཞུག་གུ་བསྡད་ཡོད་རེད། དེ་བོད་ནང་གི་བོད་མི་ལོ་གསར་བཏང་མཁན་ཚོའི་ལོ་གསར་ཚར་ཚར་རེད། ཁོ་ཚོ་ས་ཁུལ་འདིའི་དེ་ལོ་གསར་བཏང་པའི་ཁ་ཐུག་ལ་ང་ཚོ་དེ་གཉིད་ཉལ་བྱས་བསྡད་དེ་ཡོད་རེད། ཅེས་ག་ད་ད་ཅེས་བོད་མི་སྤྱི་བོ་གནམ་བསྟན་ཅིག་ཚང་མ་ལོག་ལ་ཡ། དེ་རིང་གོ་སྐབས་འདི་ཟིན་བྱས་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། དེ་དང་ཆབས་ཅིག་ང་རང་ཚོ་བོད་མི་ཟེར་ནས་བོད་གངས་ཅན་པ་ཟེར་ཡ་འདི་གྲངས་ཀ་ད་མང་པོ་གང་ཡང་མ་རེད། ཅིག་ས་ཡ་དྲུག་བདུན་ཅིག་ཡིན་པ་རེད། ད་ས་ཡ་དྲུག་ཙམ་ཡིན་པ་རེད། རེད་དེ་ཡིན་ནའི་སོ་སོ་ཟུར་ཟའི་གི་ཡི་གེ་ཡོད་རེད་པ། ཡི་གེ་འདིའི་ཐོག་ལ་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་ཅིག་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདི་སྒང་གི་ད་ཅིག་ཆོས་ལུགས་གཙོ་ཆེ་ཅིག་ཆགས་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་གང་ལྟར་ད་འཛམ་བུ་གླིང་གི་ད་ཆོས་བརྒྱུད་ལྟ་གྲུབ་ཡོད་པའི་ཆོས་བརྒྱུད་གཙོ་ཆེ་དེ་དེ་ད་གཅིག་གྱུར་གཅིག་གི་གང་ལྟར་བྱམས་པ་དང་བརྩེ་བ་བཟོད་པ་ལ་སོགས་པ་དེ་རིགས་ཉམས་ལེན་བྱ་ཡ་དེ་གཙོ་བོ་ཡིན་པ་རེད། ད་ལྟ་གྲུབ་ཀྱི་ཐོག་ནས་ད་སངས་རྒྱས་པའི་ཆོས་དེ་ཡང་གཅིག་གཙོ་བོ་རྒྱུ་མཚན་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡོང་གི་ཡོད་རེད། བྱས་ཙང་ཀ་བཅོམ་ལྡན་འདས་རང་ཉིད་ཀྱིས་ཅིག་རྒྱུ་མཚན་ལ་བརྟེན་ནས་ད་མངོན་མཐོ་ངེས་ལེགས་ཀྱི་གོ་འཕང་ཅིག་ཡོད་པ་དང་། མངོན་མཐོ་ངེས་ལེགས་ཀྱི་གོ་འཕང་དེ་སྒྲུབ་ཡ་དེ་སེམས་རྒྱུད་ཀྱི་ཨེ་ནི་གནས་སྐབས་དང་མཐར་ཐུག་གི་རྨོངས་པ་ མ་རིག་པ། མདོར་ན། ལས་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་སེལ་ཏེ་འདུག་ཟེར་ནས་ད། གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་སྒྲུབ་ཡ་ཅིག་གིས་དེ་འདྲ་གསུངས་བསྡད་ཡོད་རེད། བྱས་ཙང་ཀ་རྨོངས་པའི་མུན་པ་སེལ་ཟེར་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་སེལ་ཡ་རེད་མ་གཏོགས་དད་པ་དང་འདུན་པ་གཅིག་པོ་གིས་སེལ་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཞིག་གི་ད་ཆོས་བརྒྱུད་ཅིག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཅིག་སངས་རྒྱས་པའི་ཆོས་ལ་ཡ་ཅིག་དོ་སྣང་བྱེད་མཁན་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་དུས་ཚོད་ལ་ཡ་ང་རང་ཚོ་བོད་པའི་ཡི་གེ་ནང་ལོགས་ལ་སངས་རྒྱས་པའི་ལྟ་གྲུབ་ཀྱི་སྐོར་ལ་ཡ་ད་དངོས་གནས་ཅིག་གི་འགྲེལ་བཤད་དཔལ་ནཱ་ལེནྡྲའི་མཁས་པ་ཚོའི་དགོངས་པ་ཡོད་བསྡད་པ་དེ་ཆ་ཚང་ཅིག་ང་ཚོ་བོད་སྐད་ནང་ལོགས་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་འདུག་ག་དེ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་སྐད་ཡིག་བརྒྱ་ཕྲག་སྟོང་ཕྲག་ཡོད་རེད་དེ། དེ་འདྲའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སྤྱི་དང་ལྷག་པར་ཅིག་ལྟ་གྲུབ་སྐོར་དེ་འགྲེལ་བཤད་ཆ་ཚང་གོ་བ་དཔྱིས་ཕྱིན་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་བོད་སྐད་གཅིག་པོ་རེད་མ་གཏོགས་གཞན་སྐད་ཡིག་སུ་གཅིག་མི་འདུག་ག་དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་ཅིག་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ཨ་ནི་ང་ཚོ་མི་རིགས་ཀྱི་ཅིག་བླ་སྲོག་རུ་དེ་སངས་རྒྱས་པའི་ཆོས་ཀྱི་ཅིག་སེམས་པ་བཟང་པོ་བྱེད་དགོས་ཡ། དྲང་པོ་བྱེད་དགོས་ཡ། རྒྱུ་འབྲས་དཔང་པོ་བྱེད་དགོས་ཡ། དེ་ཡི་དེ་ད་སངས་རྒྱས་པའི་ཆོས་ཀྱི་བསླབ་བྱ། ང་ཚོ་བོད་ལ་ཡ་སླེབས་ནས་བོད་པའི་སྤྱི་ཚོགས་ཀྱི་གོམས་གཤིས་རུ་ཁོ་ར་ཅིག་སེམས་པ་བཟང་པོ་བྱེད་དགོས་ཡ། འབུ་སྲིན་ཚུན་ཆད་ཀྱི་སྲོག་ལ་ཡ་ཨ་ནི་འཚེ་བ་མི་བྱེད་ཡ། ང་ཚོ་བོད་པའི་གོམས་གཤིས་ལ་ཡོད་བསྡད་པ་ཞིག་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་རེས་དུས་ཚོད་དེ་གང་ལྟར་བོད་རྒྱ་ཆེའི་མི་མང་ང་ཚོ་ད་གཞིས་བྱེས་སུ་དང་སུ་ཡིན་ནའི་ང་རང་ཚང་མ་ལོག་ད་བོད་རིགས་ཤིག་ཡིན་ཕྱིན་ཆད་ལ་ང་རང་ཚོ་ལ་ད་སྐད་ཡིག་ཅིག་ལོགས་སུ་ཡོད་པ་དང་སྐད་ཡིག་དེའི་ནང་ལོགས་ལ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ལྟ་གྲུབ་སྐོར་དེ་དེ་ཆ་ཚང་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་འཛམ་གླིང་འདི་སྒང་གི་སྐད་ཡིག་ད་ཆ་ཚང་འགྲེལ་བཤད་རྒྱག་ཐུབ་ཡག་བོད་པའི་སྐད་ཡིག་འདི་ཁོ་ན་ཡིན་པ་ཅིག་ད་ཚང་མས་ཤེས་པ་བྱས་བྱས། ཨ་ནི་དེ་འདྲའི་གི་ད་སྐད་ཡིག་ལོངས་སྤྱད་མཁན་གྱི་ང་ཚོ་བོད་རིགས་སོ་སོ་སྤོབས་པ་བྱེད་ཡག་ཅིག་ད་དངོས་གནས་རང་ཅིག་ཞུམ་པ་མེད་པའི་ཐོག་ནས་ད་གང་ལྟར་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་བདེན་པའི་ལམ་ནས་ཨ་ནི་དཀའ་ངལ་དེ་སེལ་ཐུབ་ཡག་གི་ང་ཚོ་རྒྱུ་མཚན་ཡོད་རེད་ལ། ཨ་ནི་སྤོབས་པ་བྱས་བྱས་ད་གང་ལྟར་སེམས་ཤུགས་མ་ཉམས་པ་བྱེད་དགོས་ཡ་དེ་ཤ་གལ་ཆེན་པོ་རེད། དེ་ང་ལབ་སྙིང་འདོད་སོང་། ང་ཚོ་ཐོག་མར་དེ་བཙན་བྱོལ་བ་ཆགས་ཡོང་དུས་ཙང་ནས་ངོ་ཤེས་པ་གནམ་དང་ས་རུ་ཅིག་རེད། ཐོག་མར་མི་མང་མང་པོ་ཅིག་མེད་ས་མ་རེད་ལ་འབྱོར། ཨ་ནི་ང་ཚོ་ད་མ་སུ་རི་ལ་འབྱོར། ད་དེ་དུས་ལོ་གཅིག་40 50་ཕྱིན་པའི་གཞུག་གུ་ག་འདྲ་བྱུང་དང་མ་ཡོང་ཟེར་ཡ་དེ་ད་བའི་ལྐོག་གྱུར་ཞེ་པོ་བྱས་བྱས་ད་ག་འདྲ་བྱས་ཡོང་བསམ་པའི་དངངས་སྐྲག་བྱེད་དགོས་པ་ཅིག་རེད། ཡིན་ན་ཡང་ང་རང་ཚོ་ལ་བདེན་པ་ཡོད་པ་ཡིན་དུས་ཙང་ནས་ཁོ་བདེན་པའི་ནུས་པ་ཟེར་ཡ་དེ་ལོ་ཕར་མང་པོ་ཕྱིན་པའི་ཁ་ཐུག་ལ་ཡལ་འགྲོ་ཡ་གཅིག་དང་ཕར་ཟུབ་འགྲོ་ཡ་གཅིག་མེད་པ་རེད། དྲག་སྤྱོད་ཀྱི་ཐོག་ནས་ཨ་ནི་གཅིག་གི་ལས་འགུལ་ག་འདྲ་ཕྱིན་པ་ཡིན་ནའི་ཁོ་འཕྲལ་སེལ་ནུས་པ་ཆེན་པོ་བཞག་ཡོད་རེད་མ་གཏོགས། ཕུགས་རྒྱང་རིང་པོའི་ཆ་ནས་ཁོ་དེ་ག་ལེ་ག་ལེ་ག་ལེ་ལ་ཡ་གཅིག་མི་ཚང་མ་ཞེ་ལོག་ཡ་གཅིག་ཡོང་བསྡད་ཀྱི་འདུག་ག་ད་ཚུར་དེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་གཅིག་བདེན་པའི་རྒྱུ་མཚན་གྱི་ཐོག་ནས་ཐབས་འབད་རྩོལ་བྱེད་ཡ་ཟེར་མཁན་ཐབས་ཤེས་སྤྲད་ཟེར་མཁན་དེ་ཁོ་ལོ་ཇེ་སོང་གི་ཁོའི་ནུས་པ་དེ་ཆེ་རུ་མ་ཕྱིན་ནས་ཁོ་ཡལ་ཡ་མེད་པ་ཅིག་ཁོ་གསལ་པོ་རེད་ཤག་ད་ང་ཆ་བཞག་ན་ཐོག་མ་ང་ཚོ་བཙན་བྱོལ་ཡོང་པའི་ཁ་ཐུག་ལ་ལོ་24ཡིན། ད་ཨང་ད་ལོ་ད་79འི་མཚམས་ལ་སླེབས་བསྡད་ཀྱི་ཡོད་རེད། ལོ་ངོ་བརྩིས་པ་ཡིན་ན་ཧ་ལམ་ད་80ཁ་ཐུག་ཏུ་སླེབས་ཀྱི་ཡོད་རེད། ཨེ་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་50ཧ་ལམ་ད་55ལ་ཉེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བ་དེའི་རིང་གི་འདུག་ཉམས་མྱོང་ཕྱོགས་བསྡོམས་རུ་བྱས་ཡོང་དུས་བདེན་པ་ཟེར་མཁན་དེ་ལ་ནུས་པ་ཅིག་ཡོད་བསྡད་པ། ང་ཚོ་དེ་འདྲས་ཀྱི་ཕ་གིའི་བདེན་པའི་འཐབ་རྩོད་བྱེད་ཡག་གི་རྩ་བའི་སེམས་ཤུགས་དང་སྙིང་སྟོབས་དེ་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་བསྡད་པ་དེའི་འདུག་ཅེས་བསམ་བློ་འཁོར་ཡོང་དུས་ཙང་ནས་དངོས་གནས་ ང་ཚོ་བོད་མི་རིགས་སོ་སོའི་བདེན་དོན་རྩོད་པ་ཙམ་དུ་མ་ཟད་པའི་འཛམ་གླིང་སྤྱི་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ང་ཚོ་ནུས་པ་ཡོད་བསྡད་པ་ཅིག་དང་སྤོབས་པ་ཡོད་བསྡད་པ་ཅིག་ཕལ་ཆེར་རེད། ས་གཞི་ནས་པས་ད་ང་རང་ཆ་བཞག་ན་ཨེ་ནི་གངས་ཅན་པ་ཅིག་རེད། ཨེ་ད་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་འདི་དེ་དཔྱིས་ཕྱིན་པ་ཞིག་ཏུ་ཤེས་ཀྱི་མེད་དེ། ག་ལ་གང་འཚམ་སློབ་སྦྱོང་བྱས་བྱས་ཡོང་བསྡད་ཡོད་རེད། སློབ་སྦྱོང་བྱས་པ་ཙམ་དུ་མ་ཟད་པའི་ཁོ་འདི་ཡི་འདི་སོ་སོ་ཉིན་རེ་ཉིན་རེ་བསམ་བློ་གཏོང་ཡག་ནང་ལ་འདི་ཡི་འདི་རྟག་པར་སླེབས་བསྡད་ཀྱི་ཡོད་རེད། དེ་ཡི་རྐྱེན་པས་ང་རང་སྒེར་ལ་ཆ་བཞག་ནས་དངོས་གནས་ཅིག་རྐྱེན་ངན་རུ་འཛིང་པའི་ཁྲོད་ནས་སོ་སོའི་སེམས་ཀྱི་ཞི་བདེ་ཟིན་ཐུབ་ཡག་ཅིག་གི། ད་ང་རང་ཚོ་ངོ་ཤེས་པ་མང་པོ་ཅིག་ཆོས་དད་མེད་མཁན། དེ་ཚོ་མང་པོ་ཅིག་ལས་འོ་ད་ག་འདྲ་ཅིག་འཛམ་གླིང་སྤྱི་ལ་ཕ་གི་ཕན་ཡག་གི་ད་ག་འདྲ་ཅིག་བློ་སྦྱོང་ཐབས་དེ་འདྲ་ཅིག་ང་ཚོས་ད་སངས་རྒྱས་པའི་གཞུང་གི་ནང་ལོགས་ནས་དེ་ཡོད་པའི་བཟོ་ཞིག་འདུག་ག་ཨ་ནི་བཅོམ་ལྡན་འདས་རང་གིས་ཁམས་དང་མོས་པ་དང་བསྟུན་ནས་གསུང་ཆོས་གནང་གི་མ་གཏོགས་ཨུ་ཚུགས་བསྐྱོན་ནས་འདི་ལ་ཡིད་ཆེས་བྱེད་དགོས་རེད་ཟེར་གསུང་གི་མི་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་མི་རིགས་ཀྱི་ངོས་ནས་ཅིག་གི་བླ་སྲོག་རུ་ཅིག་རེད་ལ། བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་རེད། འོ་ད་དེ་འདྲ་ཡིན་དུས་དེར་དེ་ལོ་གསར་གྱི་ད་ཅིག་འཚམས་འདྲི་ཞུ་ཡ་དེ་ད་གཙོ་བོ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས། ཆོས་ཟེར་ནས་ཅིག་ནམ་སང་ཅིག་དེ་སྨོན་ལམ་རྒྱབ་བསྡད་ཡ་རེད་ཅིག་འདོན་པ་འདོན་བསྡད་ཡ་རེད་དེ་གཅིག་པོ་སྐད་ཆ་མ་རེད། དེ་མི་ཡག་པོ་རེད། མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་གཙོ་བོ་དེ་སངས་རྒྱས་པའི་ཆོས་ཟེར་ལབ་དུས་སེམས་ལ་བསྒྱུར་བཅོས་གཏོང་ཡ་ཅིག་གི་ལྟ་གྲུབ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཡང་ད་ང་ཚོ་ལོ་གསར་གྱི་རྟེན་འབྲེལ་རབ་བྱེད་ཡ་དེ། ད་ངས་དེ་གི་ཡང་ད་ཁྱེད་རང་ཚོ་དེ་ད་གའི་ས་གནས་ཀྱི་ཁྱེད་རང་ཚོ་ཨ་ནི་བུ་བུ་མོ་དེ་གི་ད་ཁྱེད་རང་ཚོ་མང་པོ་ཅིག་གིས་དེ་ཡང་ད་གཞས་སྣ་འཁྲབ་བྱས་ང་ཚོ་ཆོལ་ཁ་གསུམ་གྱི་བོད་ཀྱི་ངོ་བོ་མཚོན་ཐུབ་ཡག་གི་ཁྱེད་རང་ཚོ་དེ་གཞས་ཞབས་བྲོ་འཁྲབ་བྱས་ཞེ་དྲག་ཡག་པོ་བྱུང་སོང་། ཕལ་ཆེར་ང་ཚོ་དེ་གྲང་སིལ་སིལ་ཡོད་པའི་ཁ་ཐུག་ལ་ཁྱེད་རང་ཚོ་འཕག་འཚག་བརྒྱབ་བྱས་ཕལ་ཆེར་རྔུལ་ནག་ཙི་ཙི་བྱས་ཕལ་ཆེར་བསྡད་ཡོད་རེད། དེ་ཡང་ཁེ་བཟང་རབ་ཅིག་རེད། ཞེས་གནམ་ཚ་བ་ཞེ་དྲག་ཡོད་སའི་དཀྱིལ་ལ་ཨེ་ནི་ཞབས་བྲོ་འཁྲབ་ཙ་ནས་དཔེ་རྔུལ་ནག་ཤོར་བྱས་དཀའ་ལས་ཁག་ཡག་བཟོ་རབ་ཅིག་དེ་གནམ་གྲང་མོའི་ནང་ལ་ཡག་པོ་རབ་ཅིག་མི་འདུག་གས། ཙ་ཨེ་ནི་ག་ད་མི་ཁྱེད་རང་ཚོ་དེ་ཡག་པོ་ཞིག་སྦྱངས་ཤག་ཧུར་ཐག་པ་ཐག་བྱས་སོང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ཁྱེད་རང་ཚོ་ཨ་ནི་འབོག་ཏོ་གོན་མཁན་ཁྱེད་རང་ཚོ་ཁ་ཤས་འབོག་ཏོའི་སྟར་ཁུང་ལ་སླེབས་ཤག་ཨ་ནི་དེ་ཨ་མདོའི་ཨ་མདའ་ཨར་ཤ་གོན་མཁན་ཁྱེད་རང་ཚོ་བས་ཐོག་ལ་ཨར་ཤ་མ་རྒྱབ་ལོགས་མ་སླེབས་བྱས་ཨར་ཤ་སྟར་ཁུང་ལ་ཡར་གོན་བྱས་བསྡད་དེ། ཁྱེད་རང་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། ད་ང་ཚོ་ལོ་20 ལོ་50 ང་གྲངས་ནང་ལ་ད་མི་རབས་བརྗེ་འགྲོ་གི་ཡོད་རེད། ད་ང་ཚོ་སྔས་མ་རྒྱ་གར་ནས་ངོ་ཤེས་པ་ཁྱེད་རང་ཚོ་མང་པོ་ཅིག་ད་སྤོ་རྨོ་ཆགས་བྱས། ད་ང་རའི་སྤོ་ཆགས་ཀྱི་ཡོད་རེད་ལ། ད་ང་ཚོ་ངོ་ཤེས་པ་མང་པོ་ཅིག་དཔེ་སྤོ་རྨོ་རུ་ཆགས་བྱས། སྔ་མོ་ང་ཚོ་རྒྱ་གར་ལ་ཐོག་མར་ང་ཚོ་ངོ་ཤེས་པ་ཞིག་ཡོད་པའི་ཁ་ཐུག་ལ་དཔེ་དྭངས་སང་དེ་ཚོ་བྲལ་ཏེ། ད་དེ་རིང་ཁ་སང་སྤོར་ཐོ་མོར་ཐོ་ཁ་ཤས་ད་ལག་པས་འཁྱོག་བྱས་ནས་ཆགས་བསྡད་ཤག་ལོ་ཡུན་འདི་ཡིད་དུ་ཕྱིན་པ་རེད། རེད་དེ་ཡིན་ནའི་ཁྱེད་རང་ཚོའི་སྤུ་གུ་སྤུ་གུའི་སྤུ་གུ་འདི་ཡིད་དེ་བུད་མེད་གྲུང་གྲུང་གཅིག་ག་འདི་ཁྱེད་རང་ཚོ་དཔེ་ཉར་ཚགས་རུ་བྱས་བྱས་བདག་པོ་རུ་བརྒྱབ་བྱས་འདུག་ག་ཞེ་དྲག་ཡག་པོ་རེད། ཁྱེད་རང་ཚོ་གཞོན་སྐྱེས་ཚོ་ཁྱེད་རང་ཚང་མ་ལོ་ད་བོད་པ་ཞིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་སོ་སོ་སྤོབས་པ་བྱེད་ཡག་བོད་པ་ཞིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ཡ་རབས་བྱེད་ཡག་བསམ་པ་རྣམ་དག་བྱེད་ཡག་མགོ་བདེ་དྲན་འཕྲུལ་སྐྱག་རྫུན་མ་བིན་ཧམ་པ་དེ་འདྲས་མ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། དེ་ཁྱེད་རང་སེམས་ལ་འཇགས། ད་དེ་རིང་དེ་ང་དེ་ཞིག་དྲན་སོང་། སེམས་བསྐྱེད་ཅིག་གཏོང་དགོས་ཡིན་ན་བསམ་དྲན་སོང་། ད་ལྟ་ངའི་ངོས་ནས་ཅིག་ཕྱག་རྟགས་དང་མ་སོང་ནས་ཅིག་ཕུལ་ཡག་དེ་ད་སེམས་བསྐྱེད་ཅིག་བྱེད་ཀྱི་ཡིན་ན། ང་རའི་ངོས་ནས་ཆ་བཞག་ནས་ཉིན་ལྟར་རེ་བཞིན་ད་སེམས་བསྐྱེད་ཚར་མང་པོ་ལེན་གྱི་ཡོད། ཧ་ལམ་ཚར་བཅུ་གྲངས་ཕལ་ཆེར་ངས་ལེན་གྱི་ཡོད་རེད། སོ་ཁ་འདོན་བྱེད་པའི་ཁ་ཐུག་ལ། ས་དེ་འདྲ་ཡིན་དུས་ཙང་ནས་ང་རའི་ཉམས་ལེན་གཙོ་བོ་དེ་སེམས་བསྐྱེད་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། ཙང་ཁྱེད་རང་ཚོའི་དེར་དེ་ལོ་གསར་གྱི་མཚན་བཀོད་དེ་ཅིག་ང་ཚོ་ད་དངོས་གནས་ཅིག་གི་རྟེན་འབྲེལ་བྱེད་ཡག་པའི་བཀྲ་ཤིས་ཟེར་ཡག་གི་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བཀྲ་ཤིས་ཟེར་ཡག་དེ་ཨེ་ནི་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཅེས་གསུངས་པ་ནང་བཞིན་བྱས་ནི་བཀྲ་ཤིས་རིམ་པ་མང་པོ་ཞེ་དྲག་ཡོད་རེད། མངོན་མཐོ་སྒྲུབ་པའི་བཀྲ་ཤིས། ངེས་ལེགས་སྒྲུབ་པའི་བཀྲ་ཤིས། ཇི་ལྟར་ད་དགེ་བའི་རིམ་པ་མང་པོ་ཅིག་བློ་ལ་འགྱུར་བ་བཏང་ནས་བློ་བཟང་དུ་བཟང་དུ་བཟང་དུ་སྤྱོད་པའི་རིམ་པའི་ནང་ལོགས་ལ་ཡ་ཨེ་ནི་བཀྲ་ཤིས་ཟེར་ཡ་གོ་བ་དེ་སླེབས་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་ཕྱི་མ་ཟས་ཞེས་པའི་བཟོ་རུ་ཨེ་ནི་ལོ་གསར་རོ་རུ་མ་དང་དངོས་གཞི་མ་ག་སོག་རེད། མི་ཚེ་ག་སོག་ཉི་མ་སྐྱེལ་ཡ་རུ་ཁོ་ཨེ་ནི་ཆང་བཏུང་ཨ་རག་བཏུང་གང་ཚང་སུ་ནས་ལོ་གསར་གྱི་གཞུག་དེ་རྒྱག་རེས་རྒྱབ་བྱས། དེ་འདྲ་མ་རེད་པ། ང་ཚོ་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་ཡག་པོ་ཅིག་བྱེད་ཡ་དེ་སེམས་བཟང་པོ་ཅིག་སེམས་བཟང་པོ་བྱུང་ན་རང་སྐྱིད་པ། རོགས་སྐྱིད་པ། འཕྲལ་སྐྱིད་པ། ཕུགས་ལ་སྐྱིད་པ། འདི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་བསྐྱེད་དེ་ཅིག་འདོན་ན་བསམ་དྲན་པ་རེད། ད་བྱས་ན་འདི་བྱེད་འདོད་ཆེ་ཨ། ཡ་ཁྱུག་ཙོག་ཙོག་ཞིག་ཙོག་ཙོག་ཞིག་ཨ་ཙོག་ཙོག་ཞིག་ཨོ་ཡ། ད་བྱས་ན། འདི་རྗེས་ཟློས་གནང་ཤོག་ཨ། ད་བཤད་མ་ཐག་པ་ནང་བཞིན་གྱི། བཤད་མ་ཐག་པ་ནང་བཞིན་གྱི་ད་གང་ལྟར་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་བློ་ལ་གོ་བ་ཆགས་པ་ཅིག་བྱས། ཨོ་ད་དེ་གསུམ་པོ་དེ་ལ་སྐྱབས་སུ་འགྲོ་བའི་ཐོག་སྐྱབས་སུ་འགྲོ་ཟེར་ཡ་དེ་གཙོ་བོ་སོ་སོ། རིམ་པས་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་། བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་དགེ་འདུན་དཀོན་མཆོག་རེ་ཐུབ་ཡ་ཅིག་ཨོ་ཆོས་དཀོན་མཆོག་རྒྱུད་ལ་སྐྱེས། ཆོས་དཀོན་མཆོག་རྒྱུད་ལ་སྐྱེས་པ་དང་དགེ་འདུན་དཀོན་མཆོག་ཏུ་འགྱུར། དེ་ལྟ་བུའི་དགེ་འདུན་དཀོན་མཆོག་གི་ད་དུང་ལམ་བསྒོམས་ནས་ས་བཅུ་རིམ་གྱིས་ཕར་བགྲོད་ནས་མཐར་ཨེ་ནི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཡ། ཨོ་ད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་ད་དེ་ཡིན་ད། ཨོ་འདུག་བྱས་ནས། དེའི་དགོས་པ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་པ་སྒྲུབ་ཡག་གི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཅིག་ཨོ་འདུག་ཟེར་སྨོན་ལམ་རྒྱབ་བྱས་འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་འོ་ད་མ་ཞུ་ཞིག་ད་ཐུབ་པའི་མཚན་སྔགས་འདི་རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ད་བྱས་ན། སྔོན་ལ་སྒྲོལ་མའི་ཡི་གེ་10་པ་དེ་བྱེད་འདོད་ཡིན་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་དེ་ནས་སྒྲོལ་མ་ཞི་རྒྱས་དབང་དྲག་བྱས་ནས་རྣམ་འགྱུར་མང་པོ་ཡོད་པ་ཡིན་དུས་ད་འདི་སྒྲོལ་དཀར་ཚེ་ཡི་ལྷ། ད་འདིའི་གཟུངས་སྔགས་འདི་ཡིན་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡུ། པུ་ཎི་ཛྙཱ་ན། པུ་ཊཾ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡུ། པུ་ཎི་ཛྙཱ་ན། པུ་ཊཾ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨ་ཡུ། པུ་ཎི་ཛྙཱ་ན། པུ་ཊཾ་ཀུ་རུ་སྭཱ་ཧཱ། འོ་ད། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ད་དེ་ནས་མ་ཎི་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་ཡིན་ནི་དམིགས་བརྩེ་མ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། སྡིག་ཀུན་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ད་བྱས་ན། ཨེ་ནི་དེ་རིང་ཨ་ད་ལོ་གསར་མཚན་བཀོད་དེ་ཨེ་ནི། ད་འགྲོ་བ་སེམས་ཅན་སྤྱི་དང་ལྷག་པར་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་སྐྱེ་འགྲོ། འོ། ད་གང་ལྟར་དེ་དག་གི་ཨེ་ནི་ཆེད་དུ་དམིགས་ནས་ཨེ་ནི་མ་ཎི་ཕྲེང་སྐོར་གཅིག་མཉམ་དུ་བགྲང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཡ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་ཁྱབ་ཅིང་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ་མཆོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཨོ་ད་ད་ག་ཡིན། གཞན་ཞུ་ཡག་གི་མི་འདུག་ཨེ་ནི་ཚང་མ་ལ་སེམས་སྐྱིད་པོ་བྱས། ཨེ་ནི་ཧུར་ཐག་བྱེད་ཨ། ད་ག་ཡིན་ཡ། གོང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་སྩལ་སྐབས་རྗེ་རིན་པོ་ཆེས་མཛད་པའི་རྟེན་འབྲེལ་བསྟོད་པའི་ལྗགས་ལུང་གནང་ཡོད་པ་དེ་ད་ལམ་དུས་ཚོད་གནས་སྟངས་ཀྱིས་ཆ་ཚང་སྙན་སྒྲོན་ཞུ་ཐུབ་མ་སོང་། རྒྱས་པ་དེ་རྣམ་པ་ཚོས་ཨ་ནི་འདི་གའི་ཅིག་དྲ་རྒྱ་དང་དེ་མིན་དྲ་རྒྱ་ཁག་ནང་ནས་ཞིབ་ཕྲ་གཟིགས་གནང་གི་རེད། ཡང་མཛད་སྒོ་བཅར་མཁན་ཁག་ཅིག་ལ་ཡང་སོ་སོའི་ཚོར་སྣང་སྐོར་ལ་ང་ཚོའི་གསར་འགོད་པས་བཀའ་འདྲི་ཞུས་པའི་བརྙན་པར་དུམ་བུ་དེ་ལ་གཟིགས་རོགས་གནང་། ངའི་མིང་ཚ་བོ་ཕུན་ཚོགས་ཟེར་གྱི་ཡོད། ཨ་ནི་ང་ས་གནས་སྤྱི་མཐུན་ཚོགས་པའི་དྲུང་ཆེ་གི་ལས་འགན་ཆ་ནས་ང་དེ་རིང་གི་མཛད་སྒོ་དེ་ལ་ཨ་ནི་མཛད་རིམ་སྙན་སྒྲོན་ཞུ་མཁན་དེ་ཡིན། བྱས་ཙང་ད་རེས་འདི་ང་ཚོ་ལོ་གསར་ཚེས་པ་1 ཨ་ནི་བླ་མའི་ལོ་གསར་ལ་སྐྱབས་མགོན་རིན་པོ་ཆེ་སྐུ་རློན་པ་མཇལ་ཡོད་པ་དང་ཨ་ནི་གསུང་ཐད་ཀར་ཐོས་ཡོད་པ་དང་ཨ་ནི་དེ་ཡང་ལྷག་པར་དུ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ལོ་གསར་དང་པོ་སྲུང་བརྩི་གནང་བ་དེ་ལ་ང་ཚོ་དེ་རིང་དེ་མཉམ་ཞུགས་གནང་མཁན་ཚོགས་མི་མི་མང་རྣམས་ཕྱོགས་མཐའ་ཁག་མང་པོ་ནས་དེ་མི་མང་ཚོ་ཕེབས་ཤག་བྱས་ཙང་ང་ཚོ་བསོད་བདེ་ཆེན་པོ་དང་སྐལ་བ་བཟང་པོ་རེད་དེ་འདྲ་བསམ་གྱི་འདུག་ངའི་མིང་ལ་ཚེ་དབང་རིག་འཛིན་ཡིན། ད་ལྟ་དེ་ད་མི་ནི་སོ་ཊ་དེ་ངས་ཆགས་བསྡད་ཡོད། ཨ་ནི་ད་ད་རིང་ང་ཚོ་དེ་བོད་ཀྱི་ལོ་གསར་ཤིང་རྟའི་ལོ་ལ་ཡ་ད་རིང་2141 ཧང་སང་ཡས་ཀྱི་སྐལ་བ་བཟང་པོ་ད་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་རེས་དེ་ང་རང་ཚོ་མི་ནི་སོ་ཊ་ལ་ཡ་ཞབས་སོར་འཁོད་བྱས་ཨ་ནི་དེ་རིང་ང་ཚོ་ད་ལྟ་མི་མང་མཉམ་དུ་ལ་ཡ་ལོ་གསར་དེ་རེད་འདུག་ཞེས་བྱས་ང་ཚོ་གོ་སྒྲིག་ཞུས་ཏེ་ཡོད་དུས་ཨ་ནི་དེ་ལ་ཡ་ད་མི་ནི་སོ་ཊ་གི་བོད་པ་རེད། ཨ་ནི་ལྷག་པར་དུ་དེ་རེས་དེ་ལ་ཡ་ཕྱོགས་མཐའ་ཁག་མང་པོ་ཅིག་ནས་ད་ང་རང་ཚོ་བོད་མི་མང་པོ་ཕེབས་ཡོད་རེད། དེ་དུས་ང་རང་ཚོ་ཚང་མ་དེ་རེས་དེ་རྒྱལ་བ་རིན་པོ་ཆེ་གི་ཞལ་རས་མཇལ་ཡ་རེད། རྒྱལ་བ་རིན་པོ་ཆེ་གི་གསུང་ཐོས་ཡ་དེ་ཧང་སང་ཡས་ཀྱི་རྩ་ཆེན་པོ་ཅིག་ལ་ཡ་ང་ཚོ་ངོས་ནས་ཡ་དེ་རེད་ཅེས་བྱས་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ང་རང་དེ་མི་ནི་སོ་ཊ་སླེབས་ནས་ལོ་1999ལ་སླེབས་ཡིན། ཨ་ནི་ད་རིང་ང་ཚོ་ད་ནམ་རྒྱུན་དང་མི་འདྲ་བ་སྐྱབས་མགོན་རིན་པོ་ཆེ་དེ་བ་ལ་མི་ནི་སོ་ཊ་ལ་ཆིབས་བསྒྱུར་གནང་ཡ་དེ་ང་ཚོ་ཚང་མ་གི་དཔེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་བར་དུ་དེ་འདྲའི་once in a life opportunity འདྲ་བོ་ར། ཨ་ནི་ང་ཚོ་ཚང་མ་དཔེ་བསོད་བདེ་བསགས་སོང་བསམ་གྱི་འདུག་ཨ་ནི་མ་འོངས་པ་ལ་དཔེ་ཤུགས་རྒྱག་དང་མ་འོངས་པ་ལ་སེམས་ཤུགས་བྱེད་དང་སྤོབས་པ་བྱེད་དང་ཚང་མ་ག་རེ་ཡིན་ན་དཔེ་སྤོབས་པ་ཡིན་ན་འཕར་རུ་འགྲོ་ཡ་དང་སེམས་ཤུགས་ཡིན་ན་ཚ་རུ་འགྲོ་ཡ་བྱས་ཨ་ནི་བྱིན་རླབས་དཔེ་བསགས་སོང་བསམ་གྱི་འདུག་ངའི་མྱིང་ང་ཡེ་ཤེས་རྒྱ་མཚོ་ཟེར་ནས་ང་དེ་མེ་ཌི་སོན་ནས་ཡོང་ནས། ད་དེ་རིང་དེ་ང་ཚོ་བྱང་ཨ་མི་རི་ཀ་ལ་དེ་གི་སྐྱབས་མགོན་རིན་པོ་ཆེ་གི་ལོ་གསར་དང་མཉམ་དུ་ད་མི་མང་གང་ག་ལ་འཛོམས་རྒྱུ་བྱུང་བ་དེ་ལ་དངོས་གནས་དྲང་གནས་ད་སྐལ་བ་བཟང་པོ་དུས་ཚོད་ཡག་པོ་ཞེ་པོ་ཅིག་བྱས་རེད་བསམ་གི། དེ་ནས་ངས་བྱས་ནས་ཡིན་ན་དེ་རིང་ལ་ལོ་གསར་དེ་དེ་ནས་མཛད་སྒོ་དེ་དེ་ནས་ང་རང་ནང་བཞིན་ན་ལོ་66ནང་སླེབས་གི་རེད་དེ། དེ་ནས་ལོ་གསར་གི་དུས་ཆེན་དེ་དེ་རིང་ནང་བཞིན་སྐྱིད་པོ་རྩ་བ་ཉིད་ནས་གོ་མ་མྱོང་། དེ་རིང་གི་ང་ཚོ་དངོས་གཞིའི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱི་ནང་ཆིབས་བསྒྱུར་མཛད་ མཛད་དང་མཛད་བཞིན་པའི་སྐོར་ལ་ཡང་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་རྔ་བ་ཚེ་རྒྱམ་ལགས་སུ་དམིགས་བསལ་བཅར་འདྲི་ཞུས་པའི་ལས་རིམ་དེ་རྣམ་པ་ཚོས་སྙན་སྒྲོན་ཞུ་རྒྱུ་ཡིན་པས། རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཡང་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་མི་ནི་སོ་ཊ་ལོ་གསར་མཛད་སྒོའི་སྐབས་ལ་ཡང་སློབ་ཕྲུག་ན་གཞོན་ཚོས་ཨ་ནི་ཡུལ་གཞས་འཁྲབ་སྟོན་རྣམས་ལ་སོགས་པ་ལ་ཡང་རྣམ་པ་ཚོས་གསན་གཟིགས་གནང་ནས་ཨ་ནི་ལོ་གསར་ཐུགས་མཉེས་པོ་བྱས་བཞུགས་རོགས་གནང་། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་བཞུགས་གདན་འཇགས་དགོས།